པའི་སྒྲ། བློ་བཟང་མཁས་གྲུབ་རང་ལུགས། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དོན་ཕྲན་དང་པོ་ཤོག་གྲངས་346་ནས། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་གཉིས་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ། ཕྱི་ལོ་2011་ཟླ་7་པའི་ཚེས་15་ཉིན་ཡས་མས་ཤིག་ལ་རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་མཁས་གྲུབ་རང་ལོ་39་ཡིན་པ་ཁོང་དང་། རྔ་པ་ཀིརྟི་དགོན་པའི་གྲྭ་བློ་བཟང་རྒྱ་མཚོ་རང་ལོ་36་ཙམ་ཡིན་པ་གཉིས་ལ་ལོ་3་རིང་བཙོན་འཇུག་ལོ་ཐག་བཅད། དེ་ཡང་བློ་བཟང་མཁས་གྲུབ་ནི་ད་ལོ་ཕྱི་ཟླ་5་པའི་ཚེས་4་ཉིན་དགོན་པའི་ནང་ནས་འཛིན་བཟུང་གིས་བཀག་ཉར་བྱས་ཤིང་། ཁོང་གི་ཕ་ཡུལ་རྔ་བ་རྫོང་ཕྱུགས་ལས་འགབ་མའི་ཐོ་ལི་ཚང་ཞེས་པ་ཡིན་ལ། ཕ་མིང་ལ་ཐོ་ལི་ཟེར་བ་ཡིན། ཁོང་ཆུང་དུས་ནས་རྔ་པ་ཀིརྟི་དགོན་པར་ཆོས་ཞུགས་ཀྱིས་བསྡུས་གྲྭ་ནས་གཞུང་ཆེན་མོ་ཚད་མ་རྣམ་འགྲེལ་དང་ཕར་ཕྱིན་དབུ་མ་བཅས་ལ་སློབ་སྦྱོང་མཐར་ཕྱིན་པ་གནང་ཞིང་། སྐབས་དེར་ཁོང་འཛིན་གྲྭ་མཛོད་གསར་པ་ཡིན་འདུག་ཁོང་རང་ཉིད་ཀྱིས་སློབ་སྦྱོང་གི་ཞོར་དུ་འཛིན་གྲྭ་འོག་མ་རྣམས་ལ་དཔེ་ཁྲིད་ཀྱང་གནང་གི་ཡོད་ལ། བློ་བཟང་རྒྱ་མཚོའི་ཕ་ཡུལ་རྔ་བ་རྫོང་ཕྱུགས་ལས་འགབ་མ་ཡིན་ཞིང་། ཁོང་གི་ཕ་མིང་ལ་རྒྱ་སྐྱེབས་ཟེར། ཁོང་ཕྱི་ཟླ་5་པའི་ཚེས་9་ཉིན་འཛིན་བཟུང་བྱས། ཁོང་གཉིས་འཛིན་བཟུང་བྱས་པ་ནས་ཁྲིམས་ཐག་མ་བཅད་བར་དུ། མའོ་རྫོང་ལ་ཡོད་པའི་གནས་ཚུལ་ཙམ་རེ་གོ་བ་ལས་སུ་གང་གིས་གསལ་པོ་ཤེས་རྟོགས་མ་ཐུབ་ཅིང་། ཁོང་གཉིས་ལ་ཁྲིམས་ཐག་བཅད་སྐབས། ཁོང་གཉིས་ལ་ཁྲིམས་ཐག་བཅད་སྐབས་བཙུགས་པའི་ནག་ཉེས་ཀྱང་འདི་ཡིན་གསལ་པོ་ཤེས་རྟོགས་མ་ཐུབ་མོད། ཁོང་གཉིས་དང་ཐོག་འཛིན་བཟུང་བྱེད་དགོས་པའི་རྒྱུ་མཚན་ནི། དེ་སྔ་ཕྱི་ཟླ་4་པའི་ཚེས་21་ཉིན་དགོན་པའི་གྲྭ་པ་མང་པོ་ཞིག་འཛིན་བཟུང་བྱེད་རྒྱུ་ཡིན་པའི་གནས་ཚུལ་གོ་སྐབས། ཁོང་གཉིས་སོགས་གྲྭ་པ་མང་པོ་ཞིག་དགོན་པའི་འདུ་ཁང་མདུན་དུ་འཛོམས་ནས་གྲྭ་པ་རྣམས་འཛིན་བཟུང་བྱེད་མི་ཆོག་པའི་རེ་འདུན་བཏོན་པ་དང་། འཛིན་བཟུང་བྱས་ན་མགོ་སྐོར་བྱེད་རྒྱུ་ཡིན་ཚུལ་བརྗོད་པ་སོགས་ཀྱིས་ཡིན་འདུག་ཁོང་གཉིས་ལ་བཙོན་ཐག་བཅད་རྗེས། སི་ཁྲོན་གྱི་མེ་ཡང་ཞེས་པའི་ས་གནས་སུ་བཙོན་འཇུག་བྱས་ཡོད་པ་དང་། བློ་བཟང་མཁས་གྲུབ་འཛིན་བཟུང་བྱས་པ་ནས་གཅར་རྡུང་མནར་གཅོད་དྲག་པོ་བཏང་སྟབས། གཟུགས་པོའི་གནས་སྟངས་ཛ་དྲག་ཏུ་གྱུར་ཏེ། བཙོན་ཁང་གི་བདག་པོ་མི་ཐུབ་པའི་གནས་སུ་ལྷུང་སྟེ། གློ་བུར་གློད་གྲོལ་བཏང་འདུག་པ། ཕྱི་ལོ་2012་ཟླ་དང་པོའི་ཚེས་22་ཉིན་རྔ་བ་ཀིརྟི་དགོན་པར་འབྱོར་ཡོད་ཅིང་། ཁོང་གི་ལུས་ཀྱི་རྨས་ཤོག་འགུལ་སྐྱོད་ཅུང་ཙམ་ཡང་རྒྱག་མི་ཐུབ་པས་ཤ་བོ་གྱུར་བར་མ་ཟད། སྐད་ཆ་ཡང་ཉུང་ཉུང་ཞིག་ལས་བཤད་མི་ཐུབ་པས་དཀའ་ཁག་ཆེ་བའི་གནས་སུ་ལྷུང་ཡོད། ཁོང་དགོན་པར་སླེབས་རྗེས་སྐྱ་སེར་ཧ་ཅང་མང་པོས་ཁ་བཏགས་འཐེན་པ་དང་འཚམས་འདྲི་ལ་སོང་། རྗེས་སུ་ལོ་འདིའི་སྤྱི་ཟླ་11་ནང་ཤེས་རྟོགས་བྱུང་བར། བློ་བཟང་མཁས་གྲུབ་རྔ་བའི་སྨན་ཁང་དུ་ཟླ་བ་མང་པོའི་རིང་སྨན་བཅོས་བྱས་འདུག་ཀྱང་། འཁར་རྒྱུག་ལ་བརྟེན་ནས་ཅུང་ཙམ་རེ་འགྲོ་ཐུབ་ཙམ་གྱི་གནས་སྟངས་འོག་ལྷག་ཡོད་འདུག་ལ། ནང་མི་དང་གཉེན་ཉེ་ཚང་མར་དཔལ་འབྱོར་གྱི་དཀའ་ངལ་དང་རྒྱུན་དུ་ནད་གཡོག་བྱེད་དགོས་པ་སོགས་ཀྱི་དཀའ་ངལ་མང་པོ་ འཕྲད་ཀྱི་ཡོད་འདུག་དེ་བཞིན་བློ་བཟང་འཇིགས་མེད་ཀྱང་ཅུང་ཙམ་དྲག་སྐྱེད་བྱུང་ཡོད་ཀྱང་སངས་དྲག་སོང་མི་འདུག་ཨ་རིའི་སྲིད་འཛིན་མཆོག་གིས་གོང་ས་མཆོག་དང་མཇལ་འཕྲད་སྐབས་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེ་ཞུས་པ། ཕྱི་ལོ་2011ཟླ་བདུན་པའི་ཚེས་18རེས་གཟའ་ཟླ་བ། ཕྱི་ལོ་2011ཟླ་བདུན་པའི་ཚེས་16ཉིན་རེས་གཟའ་སྤེན་པའི་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དཀར་པོའི་ནང་གདན་ཞུའི་ཐོག་མཇལ་འཕྲད་སྐར་མ་45ཙམ་གྱི་རིང་སྲིད་འཛིན་མཆོག་ནས་གོང་ས་མཆོག་གིས་བོད་ཀྱི་གནད་དོན་དེ་བཞིན་བོད་རྒྱ་མི་རིགས་གཉིས་སྨན་གྱི་དབུ་མའི་ལམ་གྱི་ཐབས་ལམ་ཐོག་སེལ་ཐབས་མཛད་པའི་བཞེངས་ཕྱོགས་དེར་བསྔགས་བརྗོད་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་བཏོན་ཡོད། དེ་ཡང་དབུ་ཁྲིད་རྣམ་གཉིས་ཕོ་བྲང་དཀར་པོའི་ནང་མཇལ་འཕྲད་ཀྱི་སྐོར་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་གསར་འགོད་པ་ཁག་ཅིག་ལ་འགྲེལ་བརྗོད་གནང་དོན། གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་མཇལ་འཕྲད་ཐེངས་གཉིས་པ་དེ་ཆགས་ཡོད། ཨོ་བྷ་མ་མཆོག་སྲིད་འཛིན་མ་གནང་གོང་ཁོང་གོང་ས་མཆོག་དང་མཇལ་འཕྲད་ཞུ་མྱོང་ཡོད། གོང་ས་མཆོག་དང་ཨ་རིའི་སྲིད་འཛིན་མཆོག་རྣམ་གཉིས་ཀྱི་ཐུགས་ཀྱི་ཚོར་བ་དེ་གྲོགས་པོ་རྙིང་པ་གཉིས་བསྐྱར་དུ་མཇལ་འཕྲད་བྱུང་བ་དང་ཕྱོགས་གཉིས་ཀའི་ངོས་ནས་ཐུགས་མཉེས་པོ་ཡོད་པའི་རྣམ་པ་ཤུགས་ཆེན་པོ་བྱུང་ཡོད། སྲིད་འཛིན་མཆོག་གིས་ཁོང་གི་སྲིང་མོ། ཁོང་གི་སྲིང་མོ་གཉིས་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁར་ཆེད་ཁྲིད་གནང་ཡོད་ཅིང་། སྐབས་དེར་ཨ་རིའི་སྲིད་འཛིན་མཆོག་གིས་ངའི་བུ་མོ་གཉིས་ཀྱིས་གོང་ས་ཏཱ་ལའི་བླ་མ་མཆོག་མཇལ་འདོད་ཧ་ཅང་ཆེན་པོ་བྱེད་ཀྱི་འདུག་ཅེས་ཞུས་ཡོད། དེ་ནས་གོང་ས་མཆོག་གིས་ཨ་རིའི་སྲིད་འཛིན་གྱི་བུ་མོ་གཉིས་ལ་མཇལ་ཁ་དང་མཇལ་དར་གསོལ་རས་སྩལ། གཞི་རྩའི་གནད་དོན་ཐོག་ཨ་རིའི་སྲིད་འཛིན་མཆོག་གིས་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་ལ་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་ཤུགས་ཆེ་ཡོད་སྐོར་སླར་ཡང་གསུངས་ཡོད། ལྷག་པར་གོང་ས་མཆོག་གིས་ལམ་དབུ་མའི་ཐོག་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཐབས་མཛད་པ་དེ་ཧ་ཅང་རླབས་ཆེན་ཞིག་ཡིན་པ་མ་ཟད། ལམ་དབུ་མའི་ཐོག་མུ་མཐུད་ཕྱག་ལས་གནང་བ་དེར་ང་ཚོས་གུས་བརྩི་དང་རྒྱབ་སྐྱོར་ཡོད་ཅེས་ཞུས་ཡོད། དེ་བཞིན་ཨ་རིའི་སྲིད་འཛིན་མཆོག་གིས་ཁོང་གིས་གཙོས་ཨ་རིའི་གཞུང་གི་གནད་ཡོད་མི་སྣ་ཚོར་རྒྱ་ནག་གཞུང་དང་ཐུག་རྒྱུའི་གོ་སྐབས་ནམ་བྱུང་ལ་བོད་ཀྱི་གནད་དོན་ཐོག་ཤུགས་ཆེན་པོ་ཤོད་ཀྱི་ཡོད་ལ། མ་འོངས་པར་ཡང་དེ་ལྟར་མུ་མཐུད་བྱེད་ཀྱི་ཡིན་ཞེས་ཞུས་ཡོད། དེ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱིར་འཛམ་གླིང་གི་སྐྱེ་འགྲོ་ཡོངས་དང་ལྷག་པར་ཨ་རི་རྒྱལ་ཁབ་འདི་མ་འོངས་པ་དཔལ་འབྱོར་དང་ཆབ་སྲིད་སོགས་གང་ཅིའི་ཐོག་ཡར་རྒྱས་ཡོང་བའི་གསོལ་འདེབས་སྨོན་ལམ་ཞུ་བཞིན་ཡོད། ཨ་རི་རྒྱལ་ཁབ་འདི་ནི་འཛམ་གླིང་ནང་མང་གཙོ་དང་རང་དབང་ཡོད་པའི་རྒྱལ་ཁབ་གཙོ་བོ་དེ་ཆགས་ཡོད་སྟབས། ཨ་རི་རྒྱལ་ཁབ་ཀྱི་དཔལ་འབྱོར་དང་ནུས་ཤུགས་ཉམས་རྒུད་བྱས་ན་དེས་ཨ་རི་ཙམ་མ་ཟད་འཛམ་གླིང་སྤྱི་ལ་དཀའ་ངལ་ཡོང་གི་ཡོད་པར་བརྟེན། མགོན་པོ་གང་ཉིད་མཆོག་གིས་ཐུགས་སྨོན་མཛད་པ་ཡིན་ཞེས་བཀའ་སྩལ་ཡོད། དེ་བཞིན་གོང་ས་མཆོག་གི་བཀའ་སློབ་གནད་འགག་ཆེ་ཤོས་ནི། བར་སྐབས་མགོན་པོ་གང་ཉིད་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་དབུ་ཁྲིད་ཚོར་རྩིས་སྤྲོད་གཙང་མ་མཛད་པའི་སྐོར་ཞིབ་ཕྲ་འགྲེལ་བརྗོད་མཛད་པ་དང་འབྲེལ། མགོན་པོ་གང་ཉིད་མཆོག་དགུང་ལོ་ཆུང་དུས་ནས་ མང་གཙོའི་ལམ་ལུགས་ཐོག་ཐུགས་སྣང་ཆེན་པོ་གནང་གི་ཡོད་སྐོར་ཞིབ་ཕྲ་འགྲེལ་བརྗོད་མཛད་ཡོད། སྐབས་དེར་གོང་ས་མཆོག་གིས་བཀའ་སྩལ་དོན། མགོན་པོ་གང་ཉིད་མཆོག་དེ་རིང་འདིར་སྐུ་ཉིད་ལ་འགྱུར་བ་དེའི་ཐོག་སྙན་སེང་ཞུས་པར་བཅར་བ་ཡིན་ཞེས་བཀའ་སློབ་སྩལ་ཡོད། དེ་ནས་སྲིད་འཛིན་མཆོག་གིས་གསུངས་དོན། གོང་ས་ཏཱ་ལའི་བླ་མ་མཆོག་ནས་གཞི་རྩའི་མང་གཙོའི་ལམ་ལུགས་ལ་གུས་བརྩི་ཡོད་སྐོར་ཤེས་ཀྱི་ཡོད། འོན་ཀྱང་། བོད་རྒྱ་འབྲེལ་ལམ་གྱིས་གཙོས་བོད་མི་རིགས་ཀྱི་ལས་དོན་གནད་འགག་ཆེན་པོའི་ཐོག་ལ་བོད་མི་རིགས་ཚང་མས་ཡིད་ཆེས་བྱེད་ས་དེ་སྐུ་ཉིད་མཆོག་ཆགས་ཡོད་པར་བརྟེན། སྐུ་ཉིད་མཆོག་གིས་ཐུགས་འགན་དེ་མུ་མཐུད་བཞེས་རོགས་བཞེས་དགོས་ཀྱི་རེད་ཅེས་ཞུ་སྐབས། གོང་ས་མཆོག་གིས། དེ་ཡིན་དང་ཡིན། ངོས་རང་བོད་མི་ཞིག་ ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཁེ་ཕན་ཐོག་གང་བྱེད་དགོས་བྱུང་ཡང་བྱེད་རྒྱུ་དེ་ངོས་ཀྱི་ལས་འགན་རེད་ཅེས་བཀའ་སློབ་སྩལ་ཡོད་སྐོར་འགྲེལ་བརྗོད་གནང་། གཞན་ཡང་། མཇལ་འཕྲད་དེའི་སྐབས། གོང་ས་མཆོག་གི་དམིགས་བསལ་སྐུ་ཚབ་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་བཀའ་ཟུར་བློ་བཟང་སྙན་གྲགས་ལགས། སྐུ་སྒེར་ཚོང་དྲུང་བསྟན་འཛིན་སྟག་ལྷ་ལགས་བཅས་ཀྱང་ལྷན་བཅར་ཞུས་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་350་ཐམ་པ་ནས། ཨ་རིའི་སྲིད་འཛིན་གྱིས་ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་སྤེལ་བ། ཕྱི་ལོ་2011་ཟླ་བདུན་པའི་ཚེས་18་རེས་གཟའ་ཟླ་བ། ཕྱི་ལོ་2011་ཟླ་བདུན་པའི་ཚེས་16་ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་འཕྲད་ལེགས་པར་གྲུབ་བསྟུན། ཨ་རིའི་སྲིད་འཛིན་གྱིས་ཕོ་བྲང་དཀར་པོ་ནས་དབུ་ཁྲིད་རྣམ་གཉིས་ཀྱི་མཇལ་འཕྲད་དང་འབྲེལ་བའི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པའི་ནང་འཁོད་དོན། སྲིད་འཛིན་མཆོག་གིས་དེ་རིང་སྔ་དྲོ་ཕོ་བྲང་དཀར་པོའི་ནང་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་མཆོག་དང་མཇལ་འཕྲད་གནང་ཡོད། སྐབས་དེར་སྲིད་འཛིན་མཆོག་གིས་འཛམ་གླིང་ཕྱོགས་མཐའ་ཀུན་ཏུ་བོད་མིའི་ཐུན་མིན་ཆོས་དང་རིག་གཞུང་། སྐད་ཡིག་སོགས་སྲུང་སྐྱོབ་ཆེད་རྒྱབ་སྐྱོར་ཤུགས་ཆེ་གནང་རྒྱུ་ཡིན་པ་བསྐྱར་ནན་ཐོག་གསལ་བཤད་ཞུས་ཡོད། ཕྱོགས་མཚུངས་སྲིད་འཛིན་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་ཁོངས་སུ་ཡོད་པའི་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་རྒྱུ་གལ་ཆེན་ཡིན་སྐོར་གསུངས་ཡོད། སྲིད་འཛིན་མཆོག་ནས་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཚེ་མེད་ཞི་བའི་ཐོག་ནས་གྲོས་མོལ་གྱི་ལམ་ནས་བོད་ཀྱི་གནད་དོན་སེལ་ཆེད་དབུ་མའི་ལམ་གྱི་ཐབས་ལམ་དེར་བསྔགས་བརྗོད་གནང་བ་དང་ཆབས་ཅིག་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་གཏོགས་པ་ལས་རང་བཙན་གྱི་རྒྱལ་ཁབ་ཅིག་ལ་ངོས་འཛིན་མི་བྱེད་པའི་ཨ་རིའི་སྲིད་འཛིན་གྱི་ལངས་ཕྱོགས་དེ་བསྐྱར་བཤད་གནང་བ་དང་སྦྲགས། ཡུན་རིང་སོང་བའི་བོད་རྒྱའི་གནད་དོན་དེ་ཕྱོགས་གཉིས་ཀས་ཐད་ཀར་གྲོས་མོལ་ལམ་ནས་སེལ་ཐུབ་ཚེ། བོད་རྒྱ་གཉིས་ཀར་ཁེ་ཕན་ཡོད་སྐོར་གསུངས་ཡོད། དེ་བཞིན་སྲིད་འཛིན་མཆོག་གིས་ཨ་རི་དང་རྒྱ་ནག་གཉིས་མཉམ་འབྲེལ་ཐོག་བྱ་རྒྱུའི་ཚོང་དོན་གྱི་འགྲོ་ལམ་དེ་གལ་ཆེར་བརྩི་བཞིན་ཡོད་སྐོར་གསུངས་ཡོད། དེ་བཞིན་བོད་ཀྱི་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་རང་བཙན་རྩོད་ཀྱི་མེད་སྐོར་དང་། རྒྱ་ནག་དཔོན་རིགས་ཚོ་དང་ཁོང་གི་སྐུ་ཚབ་དབར་གང་མྱུར་གྲོས་མོལ་བསྐྱར་མཐུད་ཡོང་རྒྱུའི་ཐུགས་རེ་བཅངས་བཞིན་ ཡོད་སྐོར་བཀའ་སྩལ་ཡོད་སྐོར་གྱི་གསར་འགོད་གསལ་བསྒྲགས་སྤེལ་ཡོད། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ཀིརྟི་དགོན་པར་གླེང་སློང་བྱེད་རོགས། ཕྱི་ལོ་2011ཟླ་བདུན་པའི་ཚེས་25ལ་སྤེལ། ཕྱི་ལོ་2011ཟླ་བཞི་པའི་ཚེས་21ཉིན། བོད་ཤར་ཕྱོགས་མདོ་སྨད་ཀིརྟི་དགོན་པའི་དགེ་འདུན་པ་300ཙམ་རྒྱ་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པ་དང་། གྲྭ་བ་མང་པོ་ཞིག་ད་ལྟ་ཡང་གར་སོང་ཆ་མེད་ཀྱི་གནས་སྟངས་སུ་གྱུར་ཡོད་སྟབས། ཟླ་འདིའི་ཚེས་30ཉིན། སུད་བོད་མཛའ་འབྲེལ་ཚོགས་པ། སུད་བོད་ཟེར་སུད་སི་དང་བོད། སུད་བོད་མཛའ་འབྲེལ་ཚོགས་པ་སོགས་ཀྱིས་སུད་སི་མི་མང་ཚོར། ཨ་མདོ་རྔ་བ་ཀིརྟི་དགོན་པ་ནས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་དགེ་འདུན་པ་རྣམས་ཀྱི་ཆེད་དྲིལ་བསྒྲགས་ཀྱི་ལས་འགུལ་ཞིག་སྤེལ་འདུག་ལས་འགུལ་དེའི་བརྒྱུད། སུད་སི་གཞུང་ལ་རྒྱ་ནག་གཞུང་དང་མཉམ་དུ་བོད་དོན་དེའི་ཐོག་གླེང་སློང་བྱེད་དགོས་པའི་འབོད་སྐུལ་ཞུས་འདུག་དེ་བཞིན་ཁོང་རྣམས་ཀྱིས་གར་སོང་ཆ་མེད་དུ་གྱུར་པའི་དགེ་འདུན་པ་རྣམས་ཀྱི་ཆེད་སུད་སི་གྲོང་ཁྱེར་ཆེ་ཁག་ནང་ལས་འགུལ་སྤེལ་ཡོད་པ་མ་ཟད། དེ་བཞིན་ཁོང་རྣམས་ཀྱིས་དྲ་རྒྱ་བརྒྱུད་ས་རྟགས་བསྡུ་རུབ་ཀྱི་ལས་འགུལ་ཡང་སྤེལ་ཡོད་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། བོད་ནང་མནར་གཅོད་མཚམས་འཇོག་དགོས། ཕྱི་ལོ་2011ཟླ་བདུན་པའི་ཚེས་28ལ་སྤེལ། བོད་ནང་གི་བོད་མི་ཚོས་སོ་སོའི་ཐོབ་ཐང་རྩོད་པ་ཙམ་ལ་རྒྱ་ནག་གཞུང་གི་བསམ་ཡུལ་ལས་འདས་པའི་མནར་གཅོད་བཏང་དང་གཏོང་བཞིན་པར་བརྟེན། ཟླ་འདིའི་ཕྱི་ཚེས་25འི་ཉིན། སུད་སི་གྲོང་ཁྱེར་ཇི་ནི་ཝར་ཡི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། སུད་སི་བོད་རིགས་མི་མང་གི་སྣེ་ཁྲིད་འོག་མི་གྲངས་50ཙམ་ནས་མཉམ་འབྲེལ་རྒྱལ་ཚོགས་ནས་གཟིགས་ཞིབ་གནང་རོགས་ཞེས་ངོ་རྒོལ་སྐད་འབོད་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ། རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་ལ་གསན་རོགས་ཞུ། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། དཀར་མཛེས་ཀྱི་ཞི་རྒོལ་བ་ཞིག་ལ་ལོ་3གྱི་བཙོན་ཐག་བཅད་པ། ཕྱི་ལོ་2011ཟླ་བདུན་པའི་ཚེས་29ཉིན་རྒྱབ། བོད་ནང་གི་ཆུ་ཚོད་དང་པོ་ཡས་མས་སུ། དཀར་མཛེས་ནས་ཡིན་པའི་ཕ་ཚེ་དབང་མགོན་པོ་དང་མ་དབྱངས་མཚོ་གཉིས་ཀྱི་བུ་རང་ལོ་25ཡིན་པ་བློ་བཟང་དངོས་གྲུབ་ལགས་ཀྱིས། དཀར་མཛེས་རྫོང་ཁྲོམ་ལམ་དུ་དཔལ་ལྡན་ལྷ་མོའི་སྐུ་པར་དང་གོང་ས་མཆོག་གི་སྐུ་པར་འཁྱེར་ནས། བོད་ལ་རང་བཙན་མྱུར་དུ་ཐོབ་པར་ཤོག་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་སྐད་འབོད་བྱས་པ་དང་། བོད་དོན་སྐོར་གྱི་ཡིག་ཆ་མང་པོ་གང་སར་གཏོར་བཞིན་ཁྲོམ་སྐོར་བྱས་ཤིང་། དུས་ཡུན་རིང་པོ་མ་འགོར་བར་ས་གནས་ཉེན་རྟོག་པས་འཛིན་བཟུང་གིས་ཉེས་རྡུང་གཏོང་བཞིན་བཙན་ཁྲིད་བྱས་པ་དང་། ཟླ་བརྒྱད་པའི་ནང་འབྲེལ་ཡོད་ཅིག་གིས་གནས་ཚུལ་རྩད་གཅོད་བྱུང་བ་ལྟར་ན། བློ་བཟང་དངོས་གྲུབ་ལགས་དཀར་མཛེས་ས་གནས་བཀག་ཉར་ཁང་དུ་ཡོད་པ་དང་། ཉེས་རྡུང་དྲག་པོ་བཏང་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ཡོད་ན་ཡང་། སྨན་ཁང་ལ་བསྐྱལ་ནས་སྨན་བཅོས་བྱས་པ་སོགས་ཀྱི་གོ་སྐབས་རྩ་བ་ནས་ཐོབ་མི་འདུག་རྗེས་སུ་ཕྱི་ཟླ་དགུ་པའི་ཟླ་དཀྱིལ་ཙམ་ལ་ཤེས་རྟོགས་བྱུང་བར། བློ་བཟང་དངོས་གྲུབ་ལགས་སུ་ཕྱི་ཟླ་དགུ་པའི་ཚེས་4ཙམ་ལ་ལོ་3གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་དེ་ཡང་ཕྱི་ཟླ་དགུ་པའི་ཚེས་འགོར་བློ་བཟང་དངོས་གྲུབ་ཁོ་རང་གི་ནང་མིར་ཁ་པར་བརྒྱུད། ཁོང་ལ་ལོ་3གྱི་ཁྲིམས་ཐག་བཅད་སོང་ཞེས་བཤད་ཡོད་པ་ལས། སྐབས་དེར་ནང་མི་དང་ཐུག་འཕྲད་གང་ཡང་བྱུང་མེད་པ་དང་། ཁོང་གི་ནང་མིར་ཁ་པར་བརྒྱུད་ལོ་3་གྱི་ཁྲིམས་ཐག་བཅད་ཡོད་ན་ཡང་། བོད་ཀྱི་རང་དབང་གི་ཆེད་དང་བོད་མི་རིགས་ཀྱི་ཆེད་དུ་བཙོན་འཇུག་བྱས་པ་ལས། ཚུལ་མཐུན་མིན་པའི་རྐུ་ཇག་འཕྲོག་བཅོམ་སོགས་བྱས་ནས་ཉེས་ཁྲིམས་ཕོག་པ་མིན་པས། སེམས་ལ་དཀའ་ངལ་དང་སེམས་སྡུག་ཡོང་གི་མི་འདུག་ལ། དེ་བཞིན་ཁྱེད་རང་ཚོས་ཀྱང་སེམས་ཁུར་བྱེད་དགོས་ཀྱི་ཡོད་པ་མ་རེད་ཅེས་བཤད་ཡོད་འདུག་ཁོང་ད་ལྟ་བཙོན་འཇུག་བྱེད་ས་ནི་རྒྱ་ནག་གི་ས་ཆ་མེ་ཡང་ཞེས་པ་དེ་རེད། གཞན་ཁོང་དང་ཕ་མ་གཅིག་པའི་སྤུན་མཆེད་བློ་བཟང་ཞེས་པ་ཞིག་ཀྱང་ཕྱི་ལོ་2008་ལོའི་ཞི་རྒོལ་ཆེན་མོའི་སྐབས་མཉམ་ཞུགས་བྱས་རྐྱེན་གྱིས་འཛིན་བཟུང་བཙོན་འཇུག་བྱས་ཀྱང་། སྐབས་དེར་གློད་གྲོལ་བཏང་ཡོད་པ་རེད་འདུག་མགོ་ལོག་ཁུལ་དུ་ལྷ་མོའི་གོམ་བགྲོད་ལས་འགུལ། ཕྱི་ལོ་2011་ཟླ་7་པའི་ཚེས་29་སྔོན་ཙམ་ལ་མགོ་ལོག་ཤིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་མི་རིགས་དགེ་ཐོན་སློབ་གྲྭའི་སློབ་མ་400་ལྷག་གིས་མགོ་ལོག་ཁུལ་ནས་གོམ་བགྲོད་ཀྱིས་རྨ་ཆེན་གངས་རིའི་ཉེ་འདབས་སུ་ཡོད་པའི་གཏེར་ཁ་སྔོག་འདོན་ས་ཚིགས་ཤིག་ཏུ་བསྐྱོད་དེ། འདས་པའི་ལོ་མང་རིང་གཏན་སྡོད་ཀྱི་གཞི་རྒྱ་ཆེ་བའི་གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་བཞིན་པ་དེ་མཚམས་འཇོག་བྱ་དགོས་པའི་རེ་འདུན་བཏོན་ཡོད་འདུག་ལ། དེ་དང་མཉམ་དུ་རྒྱ་ནག་གི་འབྲེལ་ཡོད་ཚན་པར་རྨ་འབྲི་རྫ་གསུམ་གྱི་མགོ་ཁུངས་དང་བོད་ཀྱི་གནས་རི་ཁག་དེ་བཞིན་རང་བྱུང་ཁོར་ཡུག་ལ་གཏོར་བཅོམ་གཏོང་བཞིན་པའི་རིགས་མྱུར་དུ་མཚམས་འཇོག་བྱ་དགོས་པའི་དགོས་འདུན་ཡང་བཏོན། ཉིན་དེར་སློབ་མ་400་ལྷག་གཏེར་ཁ་སྔོག་ཡུལ་དུ་ཕྱིན་རྗེས། ས་གནས་གནད་ཡོད་དཔོན་རིགས་དང་ཉེན་རྟོག་པ་ཕྱིན་ཏེ་སློབ་མ་རྣམས་ཕྱིར་ལོག་དགོས་ཚུལ་བཙན་བཀའ་བཏང་ཡོད་ཀྱང་། སློབ་ཕྲུག་དེ་དག་གིས་ཞི་བའི་ཐོག་ནས་ཁ་ལན་སོགས་གང་ཡང་སློག་མེད་སྟབས། འཛིན་བཟུང་རིགས་ཀྱི་གནས་ཚུལ་བྱུང་མི་འདུག་ཨ་རིའི་གཞུང་ཚབ་གསར་པར་བོད་གནས་སྐོར་དྲི་རྩད། ཕྱི་ལོ་2011་ཟླ་7་པའི་ཚེས་29་ལ་དཔལ་ཨ་རིའི་གྲོས་ཚོགས་གོང་མའི་འབྲེལ་ཡོད་ཚོགས་ཆུང་ནས་སྐུ་ཞབས་གྷེ་རི་ལགས་རྒྱ་ནག་ནང་ཨ་རིའི་གཞུང་ཚབ་གསར་པར་བསྐོ་བཞག་གཏན་འཁེལ་གནང་ཡོད་པ་དང་། བསྐོ་བཞག་གི་ཉན་ཞིབ་སྐབས་གཞུང་ཚབ་གསར་པར་བོད་ཀྱི་གནད་དོན་དང་འབྲེལ་བའི་བཞེངས་ཤོག་དྲི་རྩད་གནང་ཡོད་པ་རེད། དེ་ཡང་། ཚེས་27་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འཐུས་མི་རྣམས་ནས་རྒྱ་ནག་ནང་ཨ་རིའི་གཞུང་ཚབ་ཆེན་མོ་བར་བསྐོ་བཞག་གནང་རྒྱུའི་སྐུ་ཞབས་གྷེ་རི་ལགས་ལ་གཞུང་ཚབ་ཀྱི་འགན་འཁུར་དང་ལས་དོན་ཐོག་ཐད་ཀར་འབྲེལ་བ་ཡོད་པའི་བོད་ཀྱི་གནད་དོན་དང་བོད་ཀྱི་གནས་སྟངས་ལ་ཐུགས་འགན་བཞེས་རོགས། ཐུགས་འགན་བཞེས་ཕྱོགས་སྐོར་ཞིབ་ཕྲའི་དྲི་རྩད་གནང་ཡོད་པ་རེད། འབྲེལ་བའི་ཁོངས་སུ་ཕྱི་ལོ་2008་ལོར་བོད་ས་ཡོངས་ལ་ཞི་རྒོལ་རྒྱ་ཁྱབ་བྱུང་བའི་རྗེས། རྒྱ་ནག་གཞུང་གིས་བོད་ཐོག་དོ་དམ་དང་དྲག་གནོན་གྱི་སྲིད་བྱུས་བསྟུད་མར་ལག་བསྟར་བྱས་པ་མ་ཟད། དམིགས་བཀར་འདི་ལོ་རྔ་བ་ཀིརྟི་དགོན་པར་ རྒྱ་གཞུང་གི་དྲག་གནོན་རྐྱེན་པས་ད་ལྟ་གནས་སྟངས་ཛ་དྲག་ཏུ་གྱུར་ཡོད་སྟབས། བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་མཁྱེན་རྟོགས་དང་། དེ་བཞིན་བོད་མིའི་ཆོས་དང་རིག་གཞུང་། འགྲོ་བ་མིའི་ཐོབ་ཐང་བཅས་སྲུང་སྐྱོབ་སླད་གཞུང་ཚབ་ཆེན་མོ་མཆོག་ནས་བོད་ནང་འགྲིམ་འགྲུལ་སྐོར་སྐྱོད་གནང་རྒྱུར་ཁས་ལེན་ཞུ་ཐུབ་མིན་བཀའ་འདྲི་གནང་བཞག་དྲི་བའི་ལན་འདེབས་སུ། སྐུ་ཚབ་གོ་རི་ལོག་མཆོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་བོད་ནང་ཨ་རིའི་གཞུང་འབྲེལ་མི་སྣ་དང་གསར་འགོད་པ། དེ་བཞིན་བོད་མི་གནས་མཇལ་དུ་བསྐྱོད་ཕྱོགས་ཐད་གུ་ཡངས་ཀྱི་འགྲིམ་འགྲུལ་ཐུབ་རྒྱུར་རྒྱ་ནག་གཞུང་ལ་འབོད་སྐུལ་བྱས་ཡོད་པ་དང་། གཞི་རྩའི་རྒྱ་ནག་ནང་ཨ་རིའི་གཞུང་ཚབ་ལས་ཁུངས་ནས་བོད་ནང་འགྲིམ་འགྲུལ་རྟོག་ཞིབ་ཕེབས་རྒྱུ་དེ་ལས་དོན་གྱི་འཆར་གཞི་གལ་ཆེ་ཁོངས་སུ་ཡོད་པར་བརྟེན། ཁོང་ཨ་རིའི་གཞུང་ཆེན་མོ་བར་བསྐོ་བཞག་གནང་ཚེ། བོད་ནང་གཟིགས་ཞིབ་ཕེབས་རྒྱུའི་གོ་སྐབས་ཆ་ཚང་བཞེས་རྒྱུ་ཡིན་ལུགས་འགྲེལ་བརྗོད་གནང་བཞག་ཡང་གྲོས་ཚོགས་ཀྱི་འཐུས་མི་རྣམས་ནས་བོད་ཀྱི་རྒྱལ་ས་ལྷ་སའི་ནང་ཨ་རིའི་གཞུང་འབྲེལ་ལས་ཁུངས་གསར་འཛུགས་གནང་རྒྱུའི་ལས་དོན་དེར་སྐུ་ཞབས་གོ་རི་ལོག་གིས་མཇུག་གནོན་མཐའ་འཁྱོངས་གནང་མིན་སྐོར་བཀའ་འདྲི་གནང་བར། སྐུ་ཞབས་ལོག་གིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་ཕྱི་ལོ་2008ལོ་ནས་བཟུང་བོད་ཀྱི་རྒྱལ་ས་ལྷ་སའི་ནང་གཞུང་ཚབ་ལས་ཁུངས་གསར་འཛུགས་གནང་རྒྱུའི་སྐོར་རྒྱ་ནག་གཞུང་ལ་བཀའ་འཁྲོལ་སྔ་རྗེས་ཞུས་ཡོད་པ་དང་། ད་ཕན་རྒྱ་ནག་གཞུང་ནས་ལན་འདེབས་གང་ཡང་གནང་མེད་རུང་། ཨ་རི་གཞུང་གིས་རྒྱ་ནག་གི་ས་ཁུལ་ཁག་ནང་གཞུང་ཚབ་ཀྱི་ཡན་ལག་ལས་ཁུངས་གསར་འཛུགས་གནང་རྒྱུའི་འཆར་གཞི་ཁོངས་ནས་ལྷ་སའི་ནང་གཞུང་ཚབ་གསར་འཛུགས་གནང་རྒྱུ་དེ་གལ་འགངས་ཆེ་ཤོས་སུ་ངོས་འཛིན་མུ་མཐུད་གནང་རྒྱུ་ཡིན་པའི་སྐོར་གསལ་སྟོན་གནང་བཞག་དེ་མིན་ཡང་ད་རེས་གོང་གསལ་གྲོས་ཚོགས་གོང་མའི་ཉན་ཞིབ་སར་སྐུ་ཞབས་གོ་རི་ལོག་གིས་རྒྱ་ནག་གཞུང་གི་ལྷན་དང་བོད་ཀྱི་གནད་དོན་གླེང་སློང་བསྟུད་མར་གནང་རྒྱུ་མ་ཟད། བོད་ཀྱི་གནད་དོན་ཐད་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལྷན་ལས་དོན་མཉམ་འབྲེལ་དམ་ཟབ་གནང་རྒྱུའི་སྐོར་ནན་བརྗོད་གནང་འདུག་ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། རྒྱལ་མོ་དགོན་གྱི་དགེ་འདུན་པ་བཞི་འཛིན་བཟུང་། ཕྱི་ལོ་2011ཟླ་བརྒྱད་པའི་ཚེས་2ཉིན་གྱི་ཞོགས་པ་སྔ་མོ་ཆུ་ཚོད་3པ་ཙམ་ལ། ཀན་ལྷོ་ཁུལ་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱི་ཉེན་རྟོག་པ་བཅུ་གྲངས་ཤིག་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་ཁོངས་རྒྱལ་མོ་དགོན་དགེ་ལྡན་དར་རྒྱས་གླིང་ལ་ཡོང་ནས། གསང་རྒྱ་དམ་པོས་དགོན་པའི་དགེ་འདུན་པ་བསྟན་འཛིན་རྒྱ་མཚོ་དང་། འཇིགས་མེད་བསམ་གཏན། སྐལ་རྒྱམ། ཡོན་ཏན་བཅས་དགེ་འདུན་པ་བཞི་གྲྭ་ཤག་ནས་འཛིན་བཟུང་བཙན་ཁྲིད་བྱས་ཡོད། ཁོང་ཚོ་དུས་ཡུན་གང་འཚམ་རིང་དྲི་རྩད་བྱས་མཐར། དགེ་འདུན་པ་ཡོན་ཏན་དང་སྐལ་རྒྱམ་གཉིས་གནས་ཚུལ་དེ་གཞན་ལ་མི་བཤད་རྒྱུར་ཁས་ལེན་དང་། བཤད་ན་ཉེས་ཆད་ལྗིད་མོ་ཕོག་སྲིད་པའི་ཉེན་བརྡ་དང་བཅས་གློད་གྲོལ་བཏང་ཡོད། དགེ་འདུན་པ་བསྟན་འཛིན་རྒྱ་མཚོ་དང་འཇིགས་མེད་བསམ་གཏན་གཉིས་མུ་མཐུད་བཀག་ཉར་བྱས་ཡོད། ཁོང་གཉིས་ དེ་སྔོན་2008ལོའི་ས་གནས་དེའི་བོད་མི་ཞི་རྒོལ་ཆེན་མོར་འབྲེལ་བ་ཡོད་ཚུལ་གྱིས་རྒྱ་གཞུང་གིས་འཛིན་བཟུང་བཀའ་རྒྱ་བཀྲམ་པའི་ཁོངས་སུ་ཡོད་འདུག་རྒྱལ་མོ་དགོན་དགེ་ལྡན་དར་རྒྱས་གླིང་གིས་ཕྱི་ལོ་1931ལོར་ཀུན་མཁྱེན་བསྟན་པའི་རྒྱལ་མཚན་མཆོག་དང་། མཁན་པོ་སྐུ་ཕྲེང་བཞི་པ་རྣམ་གཉིས་ཀྱིས་ཕྱག་འདེབས་མཛད་པ་དེ། སྔོན་ཀན་ལྷོ་བསང་ཆུའི་ཁོངས་དང་། དེང་སང་ཐད་ཀར་ཀན་ལྷོ་གཙོས་གྲོང་ཁྱེར་ཁོངས་སུ་གཏོགས་ཤིང་། ད་ལྟ་དགོན་པ་དེར་དགེ་འདུན་པ་ཞལ་གྲངས་400ལྷག་ཡོད། ཕྱི་ལོ་2008ལོར་དགོན་པའི་དགེ་འདུན་པ་དང་ས་གནས་མི་མང་། ས་གནས་བོད་མིས་ཁུལ་དེར་ཞི་རྒོལ་ལས་འགུལ་སྤེལ་བར་དགོན་པའི་དགེ་འདུན་པ་20ལྷག་འཛིན་བཟུང་བཙོན་འཇུག་བྱས་མྱོང་ཡོད་པ་རེད། རྒྱལ་གཅེས་པ་ཞིག་འདས་གྲོངས། ཕྱི་ལོ་2011ཟླ་བརྒྱད་པའི་ཚེས་10ཉིན་ཁམས་དཀར་མཛེས་རྫོང་བེ་རི་གསེར་ཁ་གྲོང་ནས་ཡིན་པའི་རྒྱལ་གཅེས་དཔའ་བོ་འཕྲིན་ལས་ལགས་རང་ཁྱིམ་ནས་ནད་གཅོང་འོག་འདས་གྲོངས་སུ་ཕྱིན་ཡོད་པ་དང་། ཁོང་ནི་ཕྱི་ལོ་2009ཟླ་བཞི་པའི་ནང་ཁམས་དཀར་མཛེས་ཁུལ་ཞི་རྒོལ་ནང་ཞུགས་ཏེ་རྒྱ་གཞུང་གིས་འཛིན་བཟུང་བྱས་ཡོད་ཅིང་། འདས་པའི་ཟླ་ངོ་བདུན་རིང་ཉེས་རྡུང་མནར་གཅོད་དྲག་པོ་བཏང་སྟེ། རིག་ཚོད་མི་ཟིན་པའི་ནད་གཅོང་གི་གནས་བབ་ཐོག་གློད་གྲོལ་བཏང་ཡོད་འདུག་རྗེས་སུ་ནང་མི་སྨན་ཁང་དུ་ཁྲིད་དེ་བརྟག་དཔྱད་བྱེད་སྐབས། ཉེས་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ཀླད་པར་སྐྱོན་བྱུང་ཡོད་པ་ཤེས་རྟོགས་བྱུང་ཡོད་ཀྱང་། ནང་མིས་ཆ་རྐྱེན་ཧ་ཅང་སྐྱོ་བའི་གནས་སྟངས་འོག་སྨན་ཁང་ཆེ་སར་ཁྲིད་དེ། སྨན་བཅོས་ཀྱི་མཐུན་རྐྱེན་མེད་སྟབས། ཁོང་ཕྱིར་རང་ཁྱིམ་དུ་ཁྲིད་དེ་སྨན་བཅོས་ལྟ་རྟོག་གནང་ཡོད་ཀྱང་། དྲག་སྐྱེད་མ་བྱུང་བར་ལོ་གཅིག་ལྷག་རིང་ནད་མནར་གྱིས་མཐའ་མར་འདས་གྲོངས་སུ་སོང་ཡོད་འདུག་རྒྱལ་གཅེས་དཔའ་བོ་འཕྲིན་ལས་ལགས་གྲོངས་རྗེས་སྐུ་ཕུང་བྱ་གཏོར་བྱས་ཡོད་པ་དང་། སྐབས་དེར་ཁོང་གིས་ཀླད་པར་ན་ཚ་བཟོས་ཡོད་པ་ཙམ་གཅིག་པོ་མ་ཡིན་པར། རྒྱ་གཞུང་གིས་ཉེས་རྡུང་དྲག་པོ་བཏང་བའི་རྐྱེན་གྱིས་ཁོང་གི་རུས་པའི་ལྷུ་ཚིགས་རྣམས་ཀྱང་ནག་པོར་གྱུར་ཡོད་ཚུལ་བརྗོད་བྱུང་། ཕ་སློབ་བུ་དང་མ་རིན་ཆེན་སྒྲོལ་མ་གཉིས་ཀྱི་བུ་རུ་སྐྱེས་པའི་རྒྱལ་གཅེས་དཔའ་བོ་འཕྲིན་ལས་ལགས་ནི་ད་ལྟ་རང་ལོ་25ཡིན་པ་དང་། ཁོང་གི་ཁྱིམ་དུ་ཕ་མ་གཉིས་དང་ཆུང་མ། གཞན་སྤུན་མཆེད་ཆུང་བ་གཉིས་བཅས་ཡོད་འདུག་བླ་བྲང་བཀྲ་ཤིས་འཁྱིལ་དུ་རྒྱལ་མཚན་ནོར་བུར་བཙན་ཤེད་ཀྱིས་དགའ་བསུ་ཞུ་བཅུག་པ། ཕྱི་ལོ་2011ཟླ་བརྒྱད་པའི་ཚེས་11ཉིན། རྒྱ་གཞུང་གིས་བསྐོ་བཞག་བྱས་པའི་པཎ་ཆེན་རྒྱལ་མཚན་ནོར་བུ་ཞེས་པ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་ཡོང་རྒྱུ་ཡིན་པ་ས་གནས་རྒྱ་ནག་གི་འབྲེལ་ཡོད་ཚན་པས་ཁྱབ་བསྒྲགས་བྱས་ཤིང་། དེ་སྔོན་ཟླ་གཅིག་ཙམ་རིང་གྲ་སྒྲིག་བྱས་པ་ལྟར། དགོན་པའི་དགེ་འདུན་པ་དང་ལས་བྱེད་བླ་མ། ས་གནས་བོད་མི་ཚང་མས་མཉམ་འབྲེལ་ཐོག་ཕེབས་བསུ་གཟབ་རྒྱས་བྱེད་དགོས་ལུགས་དང་། སྐབས་དེར་མི་དགའ་བའི་རྣམ་འགྱུར་སྟོན་མཁན་རིགས་བྱུང་ཚེ། གོང་རིམ་ནས་ཐག་གཅོད་ནན་པོ་བྱེད་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་མ་ཟད། དེ་སྔོན་བོད་ཀྱི་ཆབ་སྲིད་དང་འབྲེལ་ཡོད་དོགས་གཞི་ཅན་ལ་སློབ་གསོ་གཏོང་ཁུལ་གྱིས་གཟབ་ནན་བྱེད་དགོས་པ་ནན་བརྗོད་བྱས་འདུག་དེ་དང་མཉམ་སྐབས་དེར་བླ་བྲང་དགོན་པར་རྒྱ་ནག་གིས་མངོན་གསལ་དོད་པོས་དམག་མི་ཤུགས་ཆེ་བཀྲམ་ནས།